སྐད་ཆ་དེ་ཏིག་ཐུགས་སུ་བཞེས་ནས་གསུང་དགོས་ས་རེད་ད། མ་གཏོགས་ཡག་པོ་མི་འདུག་འབུ་མ་མི་སྐྲག་གི། སྐད་ཆ་ཏིག་བསམ་བློ་གཏོང་ནས་སྐད་ཆ་བཤད་མ་གཏོགས་ཡག་པོ་ཡོད་མ་རེད། ཁྱེད་རང་གི་བརྩམས་ཆོས་ཙམ་ཐོག་ལ་ལྟ་ན་ཀླད་པ་ཞེ་དྲག་འཐམ་ཐུབ་ཡོད་ས་མ་རེད་བསམ་སོང་འདུག་འབུ་མ་མི་སྐྲག་གི། དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་མྱང་བསྟན་འཛིན་བཟང་པོ་གཉིས་ལ་གནང་། ཨ་ནི་མྱང་བསྟན་འཛིན་བཟང་པོ་གིས་ཉམས་ལེན་བྱས་ནས། ཨ་ནི་འབུ་མ་སྙིང་ཐིག་དེ་ཉམས་ལེན་བྱས་ནས་ཨ་ནི་འཇའ་ལུས་སུ་གཤེགས་རེད་ཟེར། དེ་བོད་པའི་འདི་འཇའ་ལུས་གཤེགས་པ་ཐོག་མ་རེད་ཟེར་ང་ཚོ་བཤད་བསྡད་ཡོད་བ། ད་དེ་ཚོ་ལོ་རྒྱུས་ཀྱི་མི་སྣ་རེད་བ། མི་རེད་བ། མི་དེ་དངོས་ཡོད་ཀྱི་མི་སྣ་རེད། ཡིན་ནའི་ལོ་རྒྱུས་དེ་དངོས་ཡོད་ཀྱི་ལོ་རྒྱུས་མ་རེད་མཁན་པོ། ལོ་རྒྱུས་ཁྱི་མ་སུ་གི་བཟོ་རྒྱུ་ར། འདི་ལོ་རྒྱུས་ང་ཚོ་ཚང་མས་ཤེས་ཀྱི་རེད། མ་རེད། མིན་པའི་དཔང་རྟགས་དགོས་ར། དཔང་རྟགས། ད་བྱས་ཙང་ངས་ད་གིན་ཞུས་ཡིན་པ་མཁན་པོ་ལ། ལོ་རྒྱུས་དེ་དང་པོ་སུས་ཤེས་འདུག་ལྟ་དགོས་རེད་བ་ཟེར། ག་བ་འགྲོ་ཐུབ་ཀྱི་འདུག་དང་པོ་ཤེས་མཁན་ཁྱི་མ་མ་གཏོགས་ཀླད་ཁོ་ར་ཡོད་མ་རེད། བྱས་ཙང་ད་གིན་མཁན་པོ་གིས་ངས་འདི་ལན་ཅིག་ཞུ་དགོས་དང་། མཁན་པོ་ཁ་སང་སྔས་མ་ཡང་ཅིག་གསུངས་རེད། ད་ལྟ་དེ་བི་མ་མི་ཏྲ་གི་དེ་སྒྲ་ཐལ་འགྱུར་གྱི་འགྲེལ་པ་དེ། ད་འདི་ད་མཁན་པོ་ཁྱེད་རང་གིས་ད་ལྟ་དབུ་མ་བི་མ་མི་ཏྲ་གི་འགྲེལ་པ་ནང་ལ་ད་དུས་རབས་བརྒྱད་པ་རེད། ཁྱེད་རང་གི་སྐད་ཆ་བྱུང་ཡས་དེ་དངོས་གནས་བྱས་ན་ཁྱེད་རང་གི་སྐད་ཆ་བྱུང་བའི་རྒྱུ་མཚན་གྱི་བརྟེན་ནས་བི་མ་མི་ཏྲ་གི་འགྲེལ་པ་མ་ཡིན་པའི་སྒྲུབ་བྱེད་སླེབས་དགོས་རེད་དེ། འདི་གཅིག་པུ་ཚད་བརྒལ་ཡོད་མ་རེད། ད་དུང་ག་རེ། ཨ་ཏི་སྐྱེས་པ་ཆེན་པོ་གི་ལུང་དྲངས་ཡོད་རེད་དེ། བི་མ་མི་ཏྲ་གི་འགྲེལ་པ་གང་ཡིན་རེད། དེ་ནས་ཕ་གི་ཁྱབ་པའི་ཆེ་ཚད་ཀྱི་ཚད་མའི་རྣམ་གཞག་སླེབས་དགོས་ཡོད་རེད། བྱས་ཙང་ང་ཚོ་གི་གཞུང་ལུགས་དེ་ལྟ་ནས་མེད་ལ། དེ་ནས་མི་གི་སྒྲུང་བཤད་ཀྱི་ལོ་རྒྱུས་ཚོ་འཁྲུལ། དེ་ནས་ཤེས་རབ་ཤ་ལ་མང་པོ་མ་རེད། ང་གི་ཟེར་མ་རེད། ད་དཔེ་ཆ་ཁོ་རང་ལ་བི་མ་མི་ཏྲས་མཛད་ཟེར་ནས་སྦྱར་ཤེས་ཡོད་རེད། འདི་ལྟ་རེད་བ་མཁན་པོ། འདི་ལྟ་ད་དེ་འདྲ་དཔེ་མང་པོ་ཡོད་རེད། དཔེར་ན་རྒྱ་གར་ལ་ད་ང་ཚོ་རྙིང་མ་སྐད་ཆ་འགན་མ་རེད་མཁན་པོ། དཔེར་ན་ང་ཚོ་དུས་འཁོར་འགྲེལ་ཆེན་འབྲི་མི་ཡོད་རེད་བ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱི་འགྲེལ་ལ་རེད། པདྨ་དཀར་པོ། དེ་ག་ནང་བཞིན་ཕ་གི་ང་ཚོ་བདེ་མཆོག་སྟོད་འགྲེལ་ཡོད་རེད་བ། ཕྱག་ན་རྡོ་རྗེ་རྩ་རྒྱུད་དབང་ཕྱུག་ལ་ལྕང་ལོ་ཅན་གྱི་ཕོ་བྲང་ན་བཞུགས་མཁན་མཛད་ལ་རེད། ད་དུང་བི་མ་སྙིང་ཐིག་ནང་ལོགས་ལ། འདི་སྐད་ཆ་རྙིང་མའི་སྐད་ཆ་མ་རེད། གསང་སྔགས་གསར་རྙིང་ཚང་མ་སྐད་ཆ་བཤད་སྟངས་བྱས། ད་ལྟ་ཤྲཱི་སིང་ཧ་ལ་སོགས་པ་གི་མཛད་ཡག་གི་གཞུང་དེ་འདྲ་མང་པོ་དང་། ག་རེ་རེད། བྱས་ཙང་དེ་ཚོ་ལ་ད་ཡིད་ཆེས་ལོག་མི་འདུག་དཔྱད་པ་བྱེད་དགོས་རེད་བ། ད་ཚང་མ་ཡིད་ཆེས་ལོག་ཤག་ད། ལགས་སོ། ད་ངས་དྲི་བ་ཟིག་དྲི་དགོས། ཨ་ནི་ད་ལྟ་ཉང་རལ་གྱི་དེ་ནི་སེམས་ལུང་མན་ངག་གི། ད་སེམས་ལུང་མན་ངག་གི་སྡེ་ད་ལབ་གི་མི་འདུག་སེམས་ལུང་མན་ངག་འདྲ་བོ་ཅིག་དེ་འདྲའི་ཟིག་ཉང་རལ་གྱི་དེ་གཏེར་ཆོས་ནང་འབྱུང་གི་འདུག་དེ་འོང་དུས། ཕལ་ཆེར་སེམས་ལུང་མན་ངག་གི་སྡེ་ལབ་ཡ་དེ་ཐ་སྙད་སྔ་ཤོས་དེ་ད་ལྟ་མཁན་པོ་གིས་གསུངས་ན། རྒྱུད་17ལ་ཐུག་འགྲོ་གི་རེད་འདྲ་བོ་དེ་འདྲ་གསུང་གི་འདུག་ཅི་བྱས་དེ་ཉང་རལ་དང་རྒྱུད་17གཉིས་ཀྱི་བར་ལ་ནི་འབྲེལ་བ་ཡོད་པ་འདྲ་བོ་ཅིག་ཁོང་གཉིས་བར་ལ་ཐུན་མིན་གྱི་འབྲེལ་བ་ཡོད་པ་འདྲ་བོ་ཅིག་དེ་ནི་མཁན་པོ་གིས་གཟིགས་ཡ་བྱུང་སོང་ངས། ད་འདི་དེ་རེད་བ། འབྲེལ་བ་ད་ཡོད་དགོས་ཡ་འདྲ་བོ་ཅིག་ཡིན་པ་གསལ་པོ་རེད་བ། ད་ག་རེ་ཟེར་ན་ཉང་རལ་ཕེབས་དེ་རྒྱུད་17ད་ཁོ་དར་ཚར་བ། ཉང་རལ་དུས་རབས་12པ་ལ་རེད་བ། ཡིན་ནའི་ཉང་རལ་གྱིས་རྒྱུད་17གྱི་དགོངས་པ་ལེན་ཡ་ལ་འབད་རྩོལ་དེ་གཙོ་བོ་གནང་བའི་བཟོ་འདྲ་ཡོད་མ་རེད། ཐ་སྙད་རེ་ཟུང་ཁྱེར་མ་གཏོགས། ཁོང་དངོས་གནས་རང་ད་རྒྱ་གི་ཁྱེད་རང་གསུངས་པ་ནང་བཞིན་རེད། རོང་ཟོམ་དང་གནུབས་ཆེན་དང་ཨ་རོ་ཡེ་ཤེས་འབྱུང་གནས་དང་གནའ་སྔ་ན་ཡོད་དེ་གི་ང་ཚོ་རྫོགས་པ་ཆེན་པོ་བརྗོད་ཡོད་ར། ད་མདོར་ན་མན་ངག་ལྟ་ཕྲེང་དང་གསང་བ་སྙིང་པོ་གཙོ་བོར་གྱུར་པའི་འོ་འདི་རང་གསལ་སྟོན་བྱས་ནས་འགྲོ་ཡོད་རེད་ད། འདི་རེད་མ་གཏོགས་མན་ངག་སྙིང་ཐིག་ལ་སླེབས་ནས་ཕ་གི་མཁྲེགས་ཆོད་ཐད་ཀའི་སྐད་ཆ་བཤད་པའི་བཟོ་འདྲ་དང་། ད་ཕ་གི་ཁོར་ཡུག་ཅིག་ཡོད་ར། རྫོགས་ཆེན་ཕྱི་དར་གྱི་སྐད་ཆ་བཤད་ས་འོ་ད་འདི་ན་རྩ་ནས་ཁོང་གཟིགས་ཡོད་མ་རེད། དེ་ནི། དཔེར་ན་ཐེག་པ་རིན་པོ་ཆེ་གི་ཐ་སྙད་སྔ་ཤོས་འདྲ་པོ་དེ་ང་ཚོ་དེང་སང་རག་ཡ་དེ་ག་རེ་རག་ཡོད་རེད་ཟེར་ན། དཔེར་ན་ལང་གྲོ། ལང་གྲོ་དཀོན་མཆོག་གི་ད་ལྟ་ག་རེ་གོ་ཏུན་ཧོང་ཡིག་རྙིང་ནས་ཡི་གེ་ཅིག་ཡོད་རེད་བ། རྒྱུད་སྡེ་36གི་སྐད་ཆ་བཤད་ས་དང་ཐེག་པ་རིམ་པ་དགུ་ཡི་སྐད་ཆ་བཤད་ས། ད་འདི་ན་དཔེ་མི་སྲིད་གསལ་པོ་ཡོད་རེད། ཐེག་པ་རིམ་པ་དགུ་ཐ་སྙད་དངོས་སུ་ཡོད་རེད། ཡིན་ནའི་གྲངས་ཀ་དེ་ད་ལྟ་ང་ཚོ་རྩི་མཁན་གྱི་མ་རེད། སྡོམ་བརྩོན་ན་རྩི་མཁན་གྱི་གྲངས་ཀ་དེ་མ་རེད། འདི་ལ་ལྷ་ཡི་ཐེག་པ་དང་མིའི་ཐེག་པ་ཚང་མ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་སྡོམ་བརྩོན་ནས་རྩི་མཁན་ཅིག་ཡོད་རེད་བ། སྡོམ་བརྩོན་ནས་ནམ་རྒྱུན་ཡོངས་གྲགས་སུ་རྩི་བསྡད་མཁན་དེ། ད་འདི་ཐེག་པ་རིམ་པ་དགུ་ཞེས་པའི་ཐ་སྙད་ཡོད་པའི་ཐོག་ནས་རྩི་ས་དེ་རྒྱུད་17ནང་ལོགས་རེད། རྒྱུད་17ནང་ལ་ད་ལྟ་རིག་པ་རང་ཞིག་གི་རྒྱུད་ན་ལེའུ་ཁོ་ར་ཐེག་པ་རིམ་པ་དགུ་ཞེས་པའི་ལེའུ་ལོགས་སུ་བྱས་ནས་ཡོད་རེད། ལགས་སོ། དེ་ག་རྒན་ལགས་ད་དུང་དྲི་བ་གཅིག་ཚེ་རིང་ནོར་བུ། ད་འདི་ད་ཡོད་མ། དེ་གཅིག་ཚེ་རིང་ནོར་བུ། འདི་ད་ལྟ། ཚེ་རིང་ནོར་བུ། རྣམ་པ་ཐམས་ཅད་མཁྱེན་པ་དང་ཐམས་ཅད་མཁྱེན་པ་ཉིད་ལ་ཁྱད་པར་གསུངས་སོང་ལ། ཨོ་ད་དེའི་གི་ཐ་སྙད་དེ་ག་ནས་བྱུང་གི་འདུག་དང་པོ། ཨོ་བྱས་ཙང་འདི་རེད། འདི་ཐ་སྙད་ཙམ་དོན་དག་སྐད་ཆ་ཞུ་གི་ཡོད་མ་རེད། ད་ངས་ཐ་སྙད་ཙམ་རྒྱ་གར་མཁས་པའི་གཞུང་ལ་རག་གི་འདུག་ཟེར་ཏེ། ད་ལྟ་དེ་འདི་ཅི་འདུག་ཨ། ཡེ་ཤེས་སྙིང་པོ་ཟེར། ད་འདི་ཡེ་ཤེས་སྙིང་པོ་དེ་ད་དུང་ཤར་གསུམ་མཁན་པོ་གི་ཡེ་ཤེས་སྙིང་པོ་རེད་འདུག་དང་མི་འདུག་དེ་ན་ང་ཚོ་ཐབས་ཅིག་མང་པོ་བཤད་ཡོད་རེད་བ། གཉའ་ན་གར་བ་འདི་ཚོ་ཡིན་མི་འདུག་དཔྱད་པ་བྱེད་དགོས་རེད། ད་ཡིན་ནའི་ད་ལྟ་འདི་ལ་ཟས་བཅང་གཞི་བཞག་བྱས་ནས་ཡེ་ཤེས་སྙིང་པོ་རྒྱ་གར་གྱི་མཁས་པ་གཅིག་གིས་རྩ་འགྲེལ་གཉིས་ཀ་ཡོད་རེད། སྔ་འགྱུར་རེད་བཞག་འོ་འདི་ནང་ལོགས་ལ་ཡེ་ཤེས་རྣམ་པ་བཞི་གི་རྣམ་གཞག་བྱས་ནས་ཐ་སྙད་ཙམ་ཡེ་ཤེས་ལ་མི་འདྲ་བ་རྣམ་པ་བཞི་ཞོག་ཡོད་རེད། ཡིན་ནའི་ད་རྗེས་མ་ང་རང་ཚོ་ཡང་གསང་སྙིང་ཐིག་བཤད་དེ་འདི་ཚང་མ་བེད་སྤྱོད་བཏང་བའི་སྐད་ཆ་མ་རེད། འདི་རྣམ་པ་ཐམས་ཅད་མཁྱེན་པ་དང་ཐམས་ཅད་མཁྱེན་པའི་ཐ་སྙད་བེད་སྤྱོད་བཏང་ནས་ཟིན་མཚམས་བཞག་ཡོད་རེད། ཀུན་མཁྱེན་ཀློང་ཆེན་གྱིས། གཅིག་དེ་ནང་གསལ་ཕྲ་བའི་ཡེ་ཤེས་ལ་སྦྱར། སྤྱིར་དེ་ཕྱི་གསལ་ལ་སྦྱར། ཕྱི་གསལ་དེ་ཁོ་མེད་པ་ཆགས་ཡ་ཡོད་རེད་བ། ནང་གསལ་དེ་ད་ཁོ་མེད་པ་ཆགས་ཡ་ཟེར་ཞིག་ཡོང་མ་རེད་ད། ད་བེམ་པོ་གི་ཡིད་གཏོང་བ་འདྲ་བོ་ཟེར་བཤད་བསྡད་ཀྱི་འདུག་དེ་ལ་ག་འདྲའི་ཁྱད་པར་འདྲ་བོ་ག་འདྲ་ཡོད་རེད་ཟེར་བ་ད་དེ། དེ་དཔེ་མི་སྲིད་ཀྱི་འདི་རེད་འདུག་བ། ང་རང་ཚོ་བསམ་གཏོང་ཡ། བྱས་ཙང་འདི་གི་གོ་བ་དེ་དཔྱིས་ཕྱིན་པ་སླེབས་དགོས་ན་ག་རེ་སླེབས་དགོས་དགོས་རེད་ཟེར་འོང་དེ། མ་གི་གསང་བ་འདུས་པ་ནས་བཤད་བསྡད་ཀྱི་དུ་བ་ལ་སོགས་པའི་རྟགས་བརྒྱད་ཡོད་རེད་བ། འོད་གསལ་གྱི་རྟགས་རྣམས། འདི་ནི་ཡར་རྗེས་ནས་ཨ་ནི་ཕ་གི་རིགས་གདངས་ཀྱི་གོ་བ་བར་དུ་སླེབས་དགོས་དགོས་རེད་ད། བྱས་ཙང་འདི་རིགས་གདངས་ཀྱི་གོ་བ་བར་དུ་སླེབས་སོང་ན། མདུན་ལ་ཀ་བ་བཏང་ན་ཡང་རིགས་གདངས་ཀྱི་སྣང་བ་རེད་དེ། རྡུལ་དུ་གྲུབ་པའི་གི་ཀ་བ་དེ་བཞག་གི་མ་རེད། འདི་སྐད་ཆ་ཅིག་བཤད་ཡོད་རེད་ཁོ་རང་། བྱས་ཙང་འདི་ག་རེ་གསུངས་སོང་བསམ་ལ་ང་རང་ཚོ་དཔེར་ན་མཛོད་འདི་ཚོ་ནང་ལོགས་ལ། བསྟན་གཉིས་ཐོགས་མེད་འདྲ་པོ་ཆགས་ཀྱི་ཡོད་རེད་ད། བྱས་ཙང་འདི་ཚོ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་འདི་ལུགས་གྲུབ་པའི་སྐད་ཆ་སླེབས་ཀྱི་མ་རེད། བྱས་ཙང་འོད་གསལ་ཕྲ་བའི་གི་ངང་ནས་ཁོ་རང་ཡེ་ཤེས་ཀྱི་རང་བཞིན་ཅན་ལ་སྣང་སྟངས་ཀྱི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། ད་དེ་ངས་རྣམ་འགྲེལ་རིག་པ་ད་ལྟ་ག་རེ་རྫོགས་ཆེན་ཕྱི་མ་དེ་ལ་རྣམ་འགྲེལ་རིག་པ་མི་འདྲ་བ་ཡོད་རེད་ཟེར། འོ་དེ་འདྲ་གི་ཐོག་ནས་དེ་སྔ་དར་ལ་དེ་སྐད་ཆ་ཡོང་མ་རེད། དེ་འདྲ་གི་རེད། ཨ་ནི་ང་ལ་བཙལ་ན་རག་མ་སོང་གི་དོན་དག་ཡིན་དང་། ཨ་ནི་རྗེས་མའང་ང་ལ་རག་གི་མ་རེད་ཟེར་ཡི་དོན་དག་རེད་དང་། སུ་ལ་ཡང་རག་གི་མ་རེད་ཟེར་ཡི་དོན་དག་རེད། ད་འདི་མཁན་པོ་དཔེ་ཡག་པོ་གསུངས་སོང་། དེ་དེ་ག་རང་རེད། འོ་ལགས་སོ། དེ་ལ་གསུམ་ཀ་ཡོད་རེད་ལ། གསུམ་ཀ་ཡོད་རེད། རིགས་ཁ་ཤས་དེ་ཧ་གོ་ཐུབ་ཀྱི་ཡོད་རེད། ད་བཙལ་ཡོད་རེད་བ། ཕལ་ཆེར་ད་སུས་བཙལ་ནས་རག་གི་ཡོད་ས་མ་རེད་བསམ་བསམ་ཡང་ལབ་ཐུབ་མཁན་ཡོད་རེད། རྩ་ནས་མེད་པ་མ་རེད། ཁ་ཤས་དེ་ཁྱེད་རང་གསུངས་པ་དེ་ག་རང་རེད། ངས་དེ་འདྲ་པར་བཙལ་ནས་ང་ལ་ད་འདི་མ་གཏོགས་རག་མ་སོང་ཟེར་ཡོད་རེད། བྱས་ཙང་ད་ལྟ་མཁན་པོ་གིས་གསུང་མཁན་གྱི་དེ་མ་རག་ཐག་ཆོད་འདུག་བ། འོ་འདི་གསུམ་ཀ་གི་ཆ་ཤས་ཡོད་རེད་ཟེར། རྩ་ནས་འཚོལ་ན་ཡང་མ་རག་མཁན་རག་གི་རེད། འོ་དེ་ཡང་འདུག་ཏན་ཏན། ད་འདི་ཚིག་འདི་ཏོག་ཙམ་བེད་སྤྱོད་བཏང་སྟངས་མཁན་པོ་ཁྱེད་ཀྱིས་ཏག་ཏག་མ་བྱུང་སོང་ན་ཡང་གཞན་དག་གི་གོ་སྟངས་ལ་ཁྱད་མཚར་ཡོང་སྲིད་པ་རེད་བ། འོ་འདི་ཏོག་ཙམ་བདེ་པོ་མཐོང་མ་སོང་། ད་དཔེར་ན་ང་ཚོ་ཏུན་ཧོང་ཡིག་ཆ་འདྲ་པོ་བསམ་བློ་བཏང་སོང་ན་མི་ལོ་ཕལ་ཆེར་སྟོང་ཕྲག་མ་ཟིན་ཚོད་ཀྱི་རིང་ལ་ས་འོག་ལ་བསྡད་བསྡད་རེད་བ། དེ་ནང་བཞིན་བྱས་ནས་འབྱུང་འགྱུར་འདི་འདྲའི་འདྲ་པོ་ཅིག་བྱུང་མི་སྲིད་པ་མ་རེད་བ། ཡང་བསྐྱར་འདི་འདྲའི་ས་འོག་ནས་ང་ཚོ་འདི་འདྲའི་ཡིག་ཆ་མང་པོ་ཅིག་རག་སྲིད་པ་རེད་བ། ཏུན་ཧོང་གི་སྐད་ཆ་ཡིན་པས་ལགས། ད་དཔེར་ན་ངས་དཔེ་བཞག་གི་ཡོད། ར་ཁུངས་འདྲ་པོ་ཅིག་ད་ད་ལྟ་བར་དུ་རག་མ་སོང་། དེ་སྔ་ཤོས་ཡིན་ལབ་ན་ཡིན་ཁྱེད་ཀྱིས་ཁུངས་དེ་གི་ཡོད་རེད་བ་ལ། མཁན་པོ་ངས་འདི་ཞུས་ཡིན་པ། བྱས་ཙང་རིགས་ཁ་ཤས་ཤིག་དེ་འདྲ་བྱས་ནས་རག་མ་སོང་མཁན་ཡོད་རེད་ཟེར། ཡོད་རེད་ལ་ཚོད་འབྲས་ཀྱི་བྱས་ནས། སོ་སོ་གིས་འཚོལ་ནས་མ་རག་མཁན་དེ། རིགས་ཁ་ཤས་དེ་ད་ཁོ་གཅིག་ཐུག་ནས་ད་འདི་ལས་མ་གཏོགས་ཕལ་ཆེར་ད་སུས་འཚོལ་ནས་རག་གི་མ་རེད་ཟེར་འཚོལ་ན། དཔེར་ན་ངས་དཔེ་ཞིག་ཞུས་ན། ད་ང་རང་ཚོ་གི་ད་ལྟ་དེ་ལུང་ཨ་ནུ་ཡོ་ག་གི་ཀུན་ཏུ་རིག་པའི་མདོ། མདོ་དགོངས་པ་འདུས་པ་ཡོད་རེད་བ། ད་འདི་རྒྱ་གར་ནས་འཚོལ་ན་རྩ་ནས་རག་གི་མ་རེད་ཟེར་ཧ་ལམ་ལབ་ཐུབ་ཀྱི་རེད། ག་འདྲ་བྱས་ནས་ག་འདྲ་དེ་འདྲ་བྱས་ནས་རག་གི་ཡོད་རེད། ག་འདྲ་བྱས་ནས་ད། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར། ཁོ་གི་བརྗོད་བྱ་དང་རྗོད་བྱེད་ག་རེ་གི་ཐོག་ནས་དང་ཁོ་རང་གི་སླེབས་ས་དང་འགྱུར་བ་དང་བསམ་བློ་བཏང་བ་དེ་སྒྲུབ་བྱ་ཡིན་ཟེར་དཔེ་གསལ་པོ་སླེབས་ཡོད་རེད་བ། ཆེད་ཚན་མཁན་གྱི་མཉམ་དུ་བསྒྱུར་རྒྱུ། དེ་ནས་ཚུར་མཛད་ཡོད་པ་ཁོ་རང་གི་སྐད་ཆ་དང་བཅས་པ་ཚང་མ་སླེབས་ཡོད་རེད། རྒྱ་གར་ལེགས་སྦྱར་དང་དེ་འདྲ་གི་སྐད་ཆ་གང་ཡང་ཡོད་མ་རེད། ཨ་ནི་སླེབས་པའི་གོ་རིམ་དང་ཁོང་ག་དུས་ནས་བྱུང་འདུག་ག་བ་ནས་བརྩམས་འདུག་ཁོ་གི་འབྱུང་ཁུངས་རིག་པ་ཅན་གསལ་དགོས་ཀྱི་རེད་དེ། བྱས་ཙང་ད་ འདི་ཚང་མ་ད་འདི་འདྲ་ཡོད་རེད། བྱས་ཙང་ངས་འདི་ལ་ དེ་ཡང་ལོ་རྒྱུས་གཅིག་ནས་ལབ་ཀྱི་ཡོད་རེད་བ། གསུམ་ཀ་བསམ་བློ་བཏང་དགོས་རེད། འདི་ཅན་ཞུ་དགོས་རེད། འདིར་ཀོང་སྤྲུལ་རིན་པོ་ཆེ་དང་ཨ་ནི་རྡོ་གྲུབ་བསྟན་པའི་ཉི་མ་ཡིན། ཁོང་གཉིས་ཀ་གིས་ད་ལྟ་ཡིན་གཅིག་ད་སུ་ཡིས་མཛད་རྒྱུ་ཡིན་མིན་གསལ་ཁ་མེད་མཁན། ད་ལྟ་མན་ངག་ལྟ་ཕྲེང་ནང་ལོགས་ཀྱི་རྫོགས་པ་ཆེན་པོའི་ཚུལ་ཟེར་ཡ་དེ་ཁ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་རིམ་པ་དགུའི་ཡ་གྱལ་དུ་གྱུར་པའི་ད་རྫོགས་ཆེན་ལ་བཀྲལ་གྱི་འདུག་འདི་མ་རེད་རེད་བ། དེ་བསྐྱེད་རིམ་གྱི་བསྐྱེད་ཆོག་དང་སྤྲོས་པ་རྫོགས་མ་རྫོགས་སྒང་ལ་ལབ་དགོས་ཀྱི་རེད་ཟེར། ད་དེ་ནས་ཅིག་འབྲེལ་གྱི་འདུག་འདི་སྒང་ནས་ད་མཁན་པོ་ལ་ཁུངས་ག་རེ་ཡོད། ད་འདི་ཚོ་འདི་ག་རང་རེད་དེ་རེད། དེ་ཐོག་ནས་ག་རེ་གསུངས་འདི་ངས་ད་གིན་སྔོན་ལ་ཞིག་ཞུས་ཡིན་པ། རྒྱུད་ཀྱི་དང་པོ་ནས་དང་པོ་ཐ་སྙད་སླེབས་དགོས་རེད། ནས་རྣམ་གཞག་འཇོག་དེ་ནས་ཁོ་རང་གཞི་ནས་དེ་ནས་ཅ་ལག་བླུགས་ས་གི་སྒྲོམ་དེ་བཟོ་དགོས་ཀྱི་འདུག་ད་འདི་འོང་དུས་ས་ནས་འདི་ནང་བཞིན་ཆགས་ཀྱི་ཡོད་རེད། ད་དངོས་གནས་བྱས་ན་གསང་བ་སྙིང་པོ་འབྱུང་བ་དེ་ཁོ་མ་ཧཱ་ཡོ་ག་རེད། ཁོ་ཨ་ནུ་ཡོ་ག་རེད། འདི་ཐ་སྙད་དེ་ཆགས་འདུག་དང་མི་འདུག་ས་ཏོག་ཙམ་ཅིག་ད་དུང་བླུགས་ཆོག་ཆོག་འདྲ་པོ་ཅིག་འདུག་མི་འདུག་བསམ་བློ་བཏང་དགོས་ཡ་ཡོད་རེད། ཡིན་ནའི་ད་གོ་བ་ངོ་མ་དེ་ད་དངོས་གནས་ཕ་གི་ཅིག་མྱངས་ན་འགྲོ་བ་ཡེ་ཤུ་གི་གོ་བ་དེ་ད་ལྟ་ཁྱེད་རང་གསུངས་སོང་ང་། བློ་ཡི་གསལ་འཕངས་ཟེར་ཏེ་འོ་འདི་ཆགས་དགོས་ཡ་རེད་ད། རྒྱུད་གཅིག་ཡིན་པ་ལ་འདི་ང་ཚོ་ནང་གི་གཅིག་པོ་རེད་མི་འདུག་དཔེར་ན་སྔགས་མ་གི་ཧ་གོ་གི་འདུག་དཔེར་ན་ང་ཚོ་སྔགས་ཕྱི་པ་ལ་ང་ཚོ་ད་ལྟ་སྔ་འགྱུར་ལ་ཡོད་རེད་བ། སྔགས་ཕྱི་པ། དཔེར་ན་རྣམ་སྣང་མངོན་བྱང་གི་རྒྱུད་འདྲ་བོ་བསམ་བློ་བཏང་ན། རིགས་ཁ་ཤས་ཀྱིས་རྣལ་འབྱོར་རྒྱུད་ལབ་དགོས་རེད། ཁ་ཤས་ཀྱིས་རྙིང་མའི་གི་རྒྱུད་རེད་ལབ་དགོས་རེད། ཁ་ཤས་ཀྱིས་བྱ་རྒྱུད་ལབ་དགོས་རེད། བྱས་ཙང་བློ་ཡི་གསལ་འཕངས་ལ་ཐུག་ཡོད་རེད་དོན་དག་བྱས་ཙང་ད་གུ་རུ་རིན་པོ་ཆེ་སྐད་ཆ་ད་ལྟ་ཁྱེད་རང་གསུངས་སོང་བ། མན་ངག་ལྟ་ཕྲེང་གི་ཚེ་ད་དེ་དེ་ག་རང་རེད། ག་རེ་ཟེར་ན་གུ་རུ་རིན་པོ་ཆེ་གིས་འདི་ན་རྫོགས་ཆེན་ཕྱི་དར་དེ་མ་སླེབས་འོང་དུས་ད་སྐད་ཆ་འདི་མ་གཏོགས་ཡོང་སྟངས་མི་འདུག་ད། དེ་ག་རང་ད་སྔ་དར་གྱི་རྫོགས་ཆེན་རེད་ཟེར། ཨི་ཁྱི་ཅི་ནི་ནི་བསྐྱེད་རིམ་ཡ་ར་རེད་ཟེར། ད་འདི་སྐད་ཆ་སླེབས་དགོས་རེད། ག་རེ་ཟེར་ན་ཁོ་ད་དཔེ་ཅིག་ཁོ་གི་གནས་ཚད་ཅིག་དཔེ་ཆུང་ཆུང་འདྲ་བརྩིས་ཡོད་རེད་བ། ཡིན་ནའི་ད་འདི་ངོ་མ་འདི་སུས་གཟིགས་རེད་ཟེར་རོང་ཟོམ་ཆེན་པོས་གཟིགས་རེད། དེ་རོང་ཟོམ་ཆེན་པོས་མན་ངག་ལྟ་ཕྲེང་དཔང་རྟགས་བྱས་ད་དེ་ག་རང་ཧ་གོ་འགྲོ་གི་འདུག་བ། བྱས་ཙང་ང་ཚོ་སྐད་ཆ་གཙོ་བོ་དེ་ད་མདོར་ན་གཞུང་གཞི་བཞག་བྱས་བཤད་ཡ་རེད་ད། ད་གཏམ་རྒྱུད་ཀྱི་སྐད་ཆ་བཤད་ཐུབ་མ་རེད་ད། ཁ་ཅིག་གིས་ལབ་ན་ཉམ་ངའི་རྣལ་འབྱོར་མཐར་ཕྱིན་མ་ཕྱིན་གྱི་སྒོ་ནས་ཁྱད་པར་ཆགས་དགོས་ལབ་ཡ་འདྲ་བོ་དང་། རྩ་རླུང་དབུ་མར་ཐིམ་པའི་སྟོབས་ཀྱིས་ཨ་ནི་སྣང་སྟོང་ལྷ་སྐུ་ཤར་མ་ཤར་ལ་ཁྱད་པར་ཆགས་དགོས་ལབ་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་ཡང་འོད་གསལ་གྱི་དོན་ལ་སྒོམ་བྱུང་གི་མྱོང་བ་ཐོབ་མ་ཐོབ་ཀྱི་སྒོ་ནས་ཁྱད་པར་ཆགས་དགོས་རེད་ལབ་ཡ་འདྲ་བོ་དང་། འདི་འདྲ་མང་པོ་འདུག་ད་ཡིན་ན་ཡང་དེ་བྱེད་སྟངས་ལ་ཁྱད་པར་མེད་པའི་འདྲ་བོ་ཞིག་འདུག་ཨ་ནི་རྒན་ལགས་ཁྱེད་རང་གིས་ཨ་ནི་ད་ལྟ་བཅོས་མ་བཅོས་པའི་རྣལ་འབྱོར་གྱི་དེ་ལ་ཨ་ནི་གོ་བ་ག་འདྲ་འདྲ་བོ་ཞིག་ལེན་དགོས་ཀྱི་ཡོད་རེད། འདི་གཅིག་གསུང་རོགས་གནང་། དང་པོ་དེ་བྱས། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ རྗེས་མ་སླེབས་དུས་གང་བྱེད་འགྲོ་རེད། ད་དེ་ངས་ད་ང་རང་ཚོ་གཞུང་ལ་མང་པོ་མ་རེད་མ་འདྲ་མང་པོ་གསུངས་ཡོད་རེད། དེའི་ཐད་ལ་ད་གང་ལྟར་ཅན་ངས་ག་རེ་དྲན་གྱི་ཡོད་རེད་གསུངས་དུས། ད་ང་རང་ཚོ་བསྐྱེད་རིམ་ལ་བདག་རྫོགས་སྨིན་གསུམ་མ་ཚང་ན་བསྐྱེད་རིམ་ཆགས་ཀྱི་མ་རེད་བ། བདག་རྫོགས་སྨིན་གསུམ་དེ་གཞི་རྩར་ཡོད་པའི་ཐོག་ནས་ཨ་ནི་ཅིག་ད་སོ་སོ་གི་ད་ཞལ་ཕྱག་གི་རྣམ་པ་ཅན་གྱི་ཞལ་ཕྱག་མཚན་མ་ལབ་ཀྱི་འདུག་དེ་ཡང་དེ་འདྲ་གི་རྣམ་པ་ཅན་གྱི་ལྷ་ཞི་བ་དང་ཁྲོ་བ་དང་ཞི་མ་ཁྲོ་ག་རེ་བསྒོམ་ན་ཡང་ད་འདི་ཁོ་བསྐྱེད་རིམ་གྱི་འགོ་བཙུགས་བསྡད་དགོས་རེད་ཟེར། ད་འདི་གནས་སྐབས་དང་ཚང་བའི་ཐོག་ནས་འདི་མ་ཚང་ནས་འདི་ག་བསྒོམ་ན་ད་ཁོ་བསྐྱེད་རིམ་ཁོ་རང་ཆགས་ཀྱི་མ་རེད་བ། ཡིན་ནའི་ད་འདི་ལ་སྐྱེ་མེད་རྣལ་འབྱོར་ག་རེ་ཟེར་བ་ནི་ཁོ་ལྟོས་བཅོས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་འདུག་བ། རྫོགས་རིམ་ལ་བསམ་བློ་བཏང་ན་ད་ཁོ་དཔེ་མི་སྲིད་ཀྱི་བློ་རགས་པ་གཅིག་གིས་བཅོས་ནས་སྒོམ་པ་དེ་སླེབས་དགོས་རེད། ད་བདག་རྫོགས་སྨིན་གསུམ་གྱིས་ཟིན་ན་ཡང་། ཕ་གི་ཞལ་ཕྱག་གི་རྣམ་པ་མགོ་དང་ཡན་ལག་དབུ་དང་ཡན་ལག་ལ་སོགས་གསལ་གསལ་བཏབ་པའི་ཞིག་ཡོད་རེད་བ་ད། བྱས་ཙང་ད་དེ་འདྲ་གི་ཐོག་ནས་རང་ད་བཅོས་མ་ཟེར་གི་བཅོས་སྟངས་དེ་རྫོགས་རིམ་ལ་ལྟོས་ནས་ཁོ་བཅོས་སྟངས་ཀྱི་གོ་བ་ལེན་འགྲོ་དགོས་རེད་ཟེར། སྤྱི་ཡོངས་ནས་རྫོགས་རིམ་ཁོ་རང་བཅོས་མ་རེད་བ། རྫོགས་ཆེན་ལ་སླེབས་ན། ད་འདི་ལྟོས་བཅོས་ཀྱི་ཐོག་ནས་བསམ་བློ་བཏང་འགྲོ་གི་འདུག་ཟེར། ལགས་སོ་རྒན་ལགས། ཨ་ནི་རྒན་ལགས་དྲི་བ་ཆུང་ཆུང་ཡང་འགའ་ཅིག་རྒན་ལགས། ད་ལྟ་དེ་སྨིན་གླིང་ལོ་ཆེན་རིན་པོ་ཆེ་ཨ་ནི་ད་བསྐྱེད་རིམ་དང་རྫོགས་རིམ་གྱི་མཚན་ཉིད་དེ་ཕར་སྡོམ་བརྩོན་དཔག་བསམ་ཉི་མའི་ནང་གསུང་དུས་སྐབས་སུ་ཨ་ནི་འདི་འདྲ་གསུངས་འདུག་བ་ལགས། ཨ་ནི་དྲི་བཅས་བདེ་གཤེགས་གཉིས་ཀྱི་སྣང་བ་གང་ཞིག་ཞུ་བདེ་དང་མཚུངས་ལྡན་དུ་གྱུར་པ་ལབ་ན་དང་པོ་ཁོ་ན་འདི་འདྲ་གསུངས་གནང་གི་འདུག་བ། གཉིས་ཆར་ཁྱབ་བྱེད་དུ་གྱུར་པ་དེ། དེ་འདྲ་ཡིན་དུས་སྐབས་སུ་བསྐྱེད་རིམ་ཡིན་ན་ད་དཔེར་ན་རྫོགས་རིམ་ལ་ཡིན་ན་རང་ལུས་ཐ་དད་དང་གཞན་ལུས་ཐ་དད་ཀྱི་ཞུ་བདེ་ཡི་མཚུངས་ལྡན་ལ་ཡིན་ན་ཅིག་ཏོ་གོ་ཡ་གྱུར་རོ་ཞུ་འདུག་བ། ད་བསྐྱེད་རིམ་ཡིན་དུས་སྐབས་སུ་ད་འདི་ལ་ཞུ་བདེ་དང་མཚུངས་ལྡན་དུ་གྱུར་པ་འགྱུར་ཚུལ་དེ་ག་འདྲ་ཡིན་ནམ་རྒན་ལགས། ད་འདི་ད་དུང་འདི་ལ་རྣམ་གཞག་མང་པོ་འདུག་བ། དཔེར་ན་བསྐྱེད་རིམ་གྱི་ལྷ་སྐུ་དེ་ལ་ལྷ་སྐུ་ཕྲ་རགས་བཞག་ནས་ད། ལྷ་སྐུ་ཕྲ་རགས་བཞག་ནས་དེ་ནས་རང་ལུས་ཐ་དད་གཞན་ལུས་ལྷ་བདུན་གྱི་སྐབས་སུ་ཡང་དེ་ནས་ཅིག་ལྷ་སྐུ་ཕྲ་རགས་ཀྱི་ཐོག་ནས་འདིའི་སྒང་གི་དམིགས་རྣམ་གྱི་ཐོག་ནས་བསྐྱེད་རིམ་གྱི་གསལ་བཏབ་ཡ་ཞིག་འདུག་བ། ད་འདི་ལ་སྤྱིར་བཏང་རྣམ་གཞག་མཐའ་གཅིག་ཏུ་འདིའི་མགོ་བོའི་བཟོ་འདྲ་པོ་ཞིག་ང་རང་ཚོ་ཡིག་ཆ་ནས་མེད་པའི་བཟོ་འདྲ་ཡོད་རེད་ད། ལྟོས་ནས་ལྟོས་ནས་ཁོ་རང་ག་རེ་ལ་ངོས་འཛིན་འདུག་དཔེར་ན། བསྐྱེད་རྫོགས་རྫོགས་བསྐྱེད་པ་རྫོགས་རྫོགས་པ་རྫོགས་ཆེན་གསུམ་གྱི་ཟླས་ཕྱེ་བའི་བསྐྱེད་རིམ་དང་སྤྱི་ལྡོག་ནས་བསྐྱེད་རིམ་ཟེར་དེ་སྒྲ་ཡང་ལྡོག་དེ་དངོས་གནས་སྐད་ཆ་ཡོད་རེད། དཔེར་ན་ང་ཚོ་རྫོགས་ཆེན་སྐབས་སུ་སྣང་སྲིད་གཞིར་བཞེངས་ཀྱི་བསྐྱེད་རིམ་དཔེ་ཚད་མཐོན་པོ་སྒང་ལ་སླེབས་ས་རེད། དེ་ངམ་ནམ་རྒྱུན་གྱི་བསྐྱེད་རྫོགས་རྫོགས་ཆེན་གསུམ་གྱི་ཟླས་ཕྱེ་བའི་བསྐྱེད་རིམ་དེ་ལོག་ཡོང་བ་རེད། སྣང་སྲིད་གཞིར་རྫོགས་ཀྱི་བསྐྱེད་རིམ་སླེབས་ན། བྱས་ཙང་བསྐྱེད་རིམ་སྒྲ་སྦྱར་ཚད་ཚང་མ་ད་ལྟ་ཁྱེད་རང་གིས་གསུངས་བསྡད་མཁན་གྱི་མཚན་ཉིད་ཅིག་འདུག་བ། འདི་དེ་དག་དང་འགྲོ་ཁག་པོ་ཆགས་ཀྱི་རེད། དེ་ནས་ཀྱི་ད་ཡིན་ཡོང་དུས་ཚང་མ་ལ་དེ་ནས་ཀྱི་ད་བཀའ་མ་ཡིན་ན་ཡང་གཏེར་མ་ཡིན་ན་ཡང་ད་དགེ་བ་དགོངས་རྒྱུ་ཅིག་ཡོད་དགོས། སྒོ་འདྲ་ཚུགས་དེ་རེད། ད་གཏེར་མ་ཟེར་ད་ཕྱོགས་སྒྲིག་བྱས་ད་རྗེས་མ་རེད། ཡིན་ནའི་གཏེར་སྟེར་མཁན་ད་ང་ཚོ་ཉང་རལ་དང་འདི་སྔོན་ལ་ད་ལྟ་རྫོགས་ཆེན་རྗེ་ཆོས་སྡིངས་ཚང་མ་གཏེར་ཆེ་རེད་བ། རྫོགས་ཆེན་རྗེ་ཆོས་སྡིངས་ཚང་མ་གཏེར་ནས་བཞེས་ཤོར་བ། དེ་བྱས་ཙང་འདི་གཏེར་མ་གི་ཐད་ཆ་དེ་འདི་སླེབས་ནས་འགྲིག་གི་འདུག་བ། ད་གང་ལྟར་བྱས་འདི་གཉིས་འདི་བླུགས་ཚར་བའི་གཞུག་གུ་དེ་ནས་ང་ཚོ་ཡོད་ཚད་གང་ག་ལོ་འདི་ན་བླུགས་དགོས་ནང་དེ་ཤར་ནས་དེ་ནས་ད་ང་ཚོ་གསང་བ་སྙིང་པོ་ཡང་ཁྱེད་འདི་ན་བླུགས། ད་ཅིག་རྒྱ་གར་གྱི་མཁས་པའི་བླུགས། ད་ང་ཚོ་ད་དངོས་གནས་ཀྱང་སྐབས་རེ་ཧོབ་སུ་གང་ལ་ལྟ་དེ་ག་རེ། ཅིག་དོན་དག་མེད་ས་གི་སློབ་སྦྱོང་བྱེད་པའི་བཟོ་འདྲ་བའི་ཡོད་རེད་ད། ད་འདིའི་ས་མཚམས་ཆེ་ད་ཨ་ལས་རྗེས་མ་གི་བཀའ་མ་གཏེར་མ་འདི་བཞག་ཟེར། བཀའ་མ་གཏེར་མ་གི་དོན་དག་འདི་རེད་འདུག་ཟེར། བསམ་བློ་འདི་རེད་བཞག་ཟེར། ད་གལ་སྲིད་ཡག་སྔོན་ལ་སླེབས་མཁན་གྱི་ཆོས་དེ་ཡང་གལ་སྲིད་བླུགས་ན་སུ་དང་འཚམ་པོ་འདུག་བཀའ་མ་དང་བླུགས་ན་འཚམ་པོ་འདུག་དེ་ཡང་ན་བླུགས་ལོག་ས་རེད་ལོག་ས་མ་རེད་ཟེར། འདི་བསམ་བློ་བཏང་འགྲོ་ཡ་རེད་འདུག་བ། བྱས་ཙང་འདི་བསམ་བློ་བཏང་འགྲོ་ན་ཁྱེད་རང་གི་དཀའ་ངལ་དེ་སེལ་གི་རེད་ཟེར། ད་དེ་འདྲ་བརྒྱུད་པ་གསུམ་ལྡན་འབྲུག་ལྡན་ལབ་སོང་བ། ད་འདི་རྗེས་མ་ཁོ་རང་བཀའ་མ་དང་གཏེར་མ་འགོ་བཙུགས་གིན་བྱོས་ར་བ། ཁོ་རང་གི་དགོངས་སེལ་ཅིག་བཟོ་གི་ཡོད་རེད་ད། བཀའ་མ་ཟེར་ན་དེ་འདྲ་ཞིག་ཡིན་དགོས་རེད། དོན་དམ་ཞིག་ཡིན་དགོས་ཀྱི་རེད་ཚད་གཞི། ད་འདིའི་སྔོན་ལ་ཁོའི་ཚད་གཞི་ལེན་མ་རེད་བ་ད། མོ་གཤམ་བུའི་སྔོན་ལ་མོ་གཤམ་བུའི་ལག་པ་ཡོང་མ་རེད་བ། མོ་གཤམ་བུ་མེད་ན་མོ་གཤམ་བུའི་ལག་པ་ག་ཡོང་མ་རེད་བ། བྱས་ཙང་འདི་སྔོན་ལ་ཡོང་སྟངས་མི་འདུག་བ། དང་པོ་ཁོ་གཉིས་སླེབས། ཁོ་གཉིས་ཀྱི་སྒྲོམ་གཞི་བཟོ། ཁོ་གཉིས་ཀྱི་དོན་དག་སླེབས། དེ་ནས་འདི་ནང་ལོགས་ལ་ཅ་ལག་བླུག་ཡས་ཀྱི་སྒམ་འདྲ་ཆགས་ནས་ཅ་ལག་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད་བ། ད་གང་ལ་ག་ལབ་དགོས་རེད། ད་འདི་དོན་ལ་མེད་ཀྱང་ཨ་ནི་དེ་ནས་ད་ཕྱིས་སུ་རྟོག་བཟོ་འདྲ་བོ་རེད་ལབ་དགོས་རེད། ཡང་མེད་ན་ག་འདྲ་འདྲ་ཅིག་རྟོག་བཟོ་ཟེར་ལབ་དགོས་མ་རེད། ཁོ་ཡར་རྒྱས་བཏང་ནས་བཟོ་གི་ཡོད་རེད། འདི་ལ་རྟོག་བཟོ་ལབ་མ་རེད། ཁོ་ལས་འགུལ་སྤེལ་གི་ཡོད་རེད། ད་དེང་སང་འདྲ་བས་ན་དེང་སང་ཅ་ལག་གསར་པ་ལས་འགུལ་སྤེལ་ནས་བཟོ་གི་འདུག་བ། ཨོ་ད་ང་ཚོ་ད་དུང་ངས་འདི་བཤད་ན་ཤེས་ས་མ་རེད། བཀའ་མ་བཟོ་དགོས་གཏེར་མ་བཟོ་དགོས་བསམ་བློ་བཏང་དགོས་དཔེ་མང་པོ་ཡོད་རེད། བཀའ་མ་ག་རེ་བྱས་ནས་བཟོ་དགོས་ཐུག་ཡིན་ན་རྙིང་མ་བ་བཟོ་གི། གཏེར་མ་ཟེར་དེ་ག་རེ་བྱས་ནས་ཕྱོགས་སྒྲིག་བྱེད་དགོས་ཐུག་ཡིན་ན་རྒྱུ་མཚན་ཡོད་རེད། ཁ་ཤས་ཕྱི་ལོགས་ཀྱི་དཀའ་ལས་ཡོད་རེད། ནང་ལོགས་ཀྱི་དཀའ་ངལ་ཡོད་རེད། ཡིན་རྒྱུ་ཚང་མ་ག་རེ་བསྟན་པ་སྲུང་སྐྱོབ་བྱེད་ཆེད་དུ་རེད་ད། ད་དགོས་པ་དང་རྒྱུ་མཚན་ཡོད་པ་ནང་བཞིན་ཡང་དོན་ལ་ཡང་ཡོད་རེད་གསུངས་པ་རེད་ལ། དགོས་པ་དང་རྒྱུ་མཚན་ཡོད་པ་ནང་བཞིན་ཡང་དོན་ལ་ཡང་དེ་ག་རང་ད་རྒྱལ་བ་དགོངས་བརྒྱུད་རིག་འཛིན་བརྡ་བརྒྱུད་གང་ཟག་སྙན་བརྒྱུད་དེ་དོན་ལ་ཡང་ཡོད་རེད་གསུངས་པ་རེད་ལ། ག་རེ་ག་རེ་དོན་ལ་ད་ལྟ་དེ་བརྒྱུད་པ་གསུམ་ཅིག་ཡོད་རེད་བ་ལ། དོན་ལ་དེ་འདྲ་ཡོད་རེད་ཡོད་མ་རེད་ཟེར། བརྒྱུད་པ་གསུམ་ཟེར་དེ་དོན་བརྒྱུད་རེད་བ། དོན་བརྒྱུད་ལ་དེ་ག་རང་བརྩི་ཆོག་རེད། དོན་ལ་དེ་ག་རང་ཡོད་རེད་བ་ལ། རེད། ད་ལྟ་དེ་ཆོས་སྐུ་ཀུན་ཏུ་བཟང་པོ་དེ་གིས་ཨ་ནི་དེ་ནས་ཀྱི་འཁོར་ལ་ད་མ་ཆོས་གསུང་ཚུལ་འདྲ་བོ་བསམ་བློ་བཏང་སོང་བ་ཡིན་ན་དེ་ནས་ཀྱི་ད་ལོངས་སྐུ་དང་སྤྲུལ་སྐུ་གི་གསུང་བ་ནང་བཞིན་བརྡ་དང་ཚིག་ལ་སོགས་པ་ལ་བརྟེན་ནས་དེ་ནས་གསུང་བ་ཅིག་རེད་མི་འདུག་ལ། ཆོས་སྐུ་ཀུན་ཏུ་བཟང་པོ་གིས་ཨ་ནི་རྒྱུད་ཀྱི་དོན་དེ་གང་མཁྱེན་པ་དེ་ཨ་ནི་ཁོ་རང་དང་རྒྱུད་ཐ་མི་དད་པའི་གི་འཁོར་དེ་གིས་ཨ་ནི་དེ་ག་རང་མཁྱེན་པ། དེ་ནས་སྟོང་འཁོར་གྱི་དགོངས་པ་དབྱེར་མེད་དུ་གྱུར་ཚུལ་དེ་ག་རང་ད་ཆོས་སྐུ་ཀུན་ཏུ་བཟང་པོ་གིས་དེ་ནས་འཁོར་ལ་ཆོས་གསུང་ཚུལ་དེ་རེད་འདུག་ལ། དེ་མ་སོང་ཙང་ད་ལྟ་མདོ་དེ་ཚོ་ཡང་ཨ་ནི་མདོ་གི་དགོངས་པ་དེ་ཆོས་སྐུ་ཀུན་ཏུ་བཟང་པོ་གིས་གང་མཁྱེན་པ་ནང་བཞིན་ཨ་ནི་ཁོ་རང་གི་འཁོར་གྱིས་ཡང་མཁྱེན་པ། དེ་ནས་དགོངས་པ་དབྱེར་མེད་དུ་གྱུར་འགྲོ་བ་ཡིན་མ་སོང་ཙང་ཨ་ནི་མདོ་དེ་ཡང་ཨ་ནི་ཆོས་སྐུ་ཀུན་ཏུ་བཟང་པོ་གི་གསུང་རེད་ཟེར་ལབ་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར། ད་དེ་ངས་ཞུ་གོ། ད་དེ་ཀུན་མཁྱེན་ཀློང་ཆེན་གྱི་གསུང་སྟངས་འདྲ་ཡིན་ན་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་ལོགས་ཀ་ཅིག་ཡོང་མ་རེད་ད། ཆོས་སྐུ་ཀུན་ཏུ་བཟང་པོ་ཟེར་དེ་མི་གཅིག་ལ་དཔེར་ན་བདག་ཅག་གི་སྟོན་པ་གཅིག་འདྲ་པོ་ལ། ངོ་བོའི་གནས་ལུགས་ཀྱི་ལྡོག་ཆ་ནས་ཀུན་ཏུ་བཟང་པོ་གི་ཐ་སྙད་བཏགས་ཀྱི་རེད་མ་གཏོགས་བདག་ཅག་སྟོན་པ་ལས་གཞན་པ་ཅིག་བཤད་ཀྱི་ཡོད་མ་རེད། ཡིན་ནའི་ད་ལྟ་ང་རང་ཚོ་ཁོར་ཡུག་ནང་སྐད་ཆ་བཤད་དེ་ག་རེ་བཤད་འོང་དེ་བདག་ཅག་གི་སྟོན་པ་ཟེར་གྱིན་པ་མི་ཡིན་པ། ང་ཚོ་དེ་དགེ་སློང་ཡིན་པ། དེ་འདྲ་གི་རྣམ་པ་ཅིག་འཛམ་བུ་གླིང་ནས་ཕེབས་ནས་སྒྲ་ཚིག་གི་རྣམ་པ་ཅན་དུ་བྱས་ནས་ཆོས་གསུངས་པ་འདི་གི་ཐོག་ནས་དཔྱད་པ་ཞུ་དགོས་རེད། མཐའ་མེད་དུ་ཅིག་འགྲོ་གི་ཡོད་མ་རེད་ད། ལོངས་སྐུ་གི་དགོངས་པ་བརྡ་ཡི་གསུང་དང་། སྤྲུལ་སྐུ་གི་རིག་སྟོང་དོན་གྱི་གསུང་དེ་སྐད་ཆ་བཤད་ཡོད་ཡོད་རེད། ཡིན་ནའི་འདི་སྐད་ཆ་བཤད་ས་གི་ཁོར་ཡུག་འདི་སྤྲུལ་སྐུ་གི་ནང་ལོགས་མ་རེད་ད། མིའི་རྟེན་ཅན་གྱི་ནང་ལོགས་མ་རེད། ས་ཆ་དང་འདི་ཁོར་ཡུག་སྐད་ཆ་བཤད་ས་གི་འདི་ས་མཚམས་ཅིག་ཡོད་རེད་བ། ཚད་གཞི་འདི་ལོགས་ཀ་རེད། དེ་འདི་ཚང་མ་དཀྲུག་དང་དེ་ནས་ངོ་མ་ཉི་ཤུ་དགུའི་ཐུག་པ་ཆགས་ཀྱི་རེད་ད། ཚང་མ་དཀྲུག་དཀྲུག་བཏང་བྱས་ནས་འདི་ལོ། ད་ཞིབ་འཇུག་པ་རྣམ་པས་ཀྱི་ཞིབ་འཇུག་བཟོ་བའི་བརྒྱུད་རིམ་གྱི་ཁྲོད་ནས་མཚམས་མཚམས་སུ་ཡང་ཅིག་དད་པ་ཡང་ཡོང་བ་འདྲ་བོ་དང་། ཡིད་ཆེས་ཡོང་བ་འདྲ་བོ་དང་། ཨ་ནི་དེ་འདྲའི་ཅིག་སླེབས་ཀྱི་འདུག་མཚམས་མཚམས་སུ་ཡང་ག་འདྲ་ག་འདྲ་ཡིན་ན་འདྲ་བོ་དྲན། དེ་འདྲའི་ཡང་སླེབས་ཡོང་གི་འདུག་ར། ད་དེ་སླེབས་པའི་བརྒྱུད་རིམ་ལ་བརྟེན་ནས་ཞིབ་འཇུག་བཟོ་འོང་དུས་གནས་སྐབས་སུ། རིག་པ་ལ་བརྟེན་ནས་ཚད་ཀྱི་འཛིན་ས་བྱེད་འོ་ར་ད། དཔེར་ན་ཚན་རིག་པ་འདྲ་བོ་བྱས་ན་ཁོ་རང་གི། དྲི་བ་དྲི་བ། དྲི་བ་དྲི་བ། དྲི་བ་ཡིན། ཚན་རིག་པ་འདྲ་བོ་བྱས་ན། ཚན་རིག་པ་འདྲ་བོ་བྱས་ན་ཁོ་རང་གི་འཕྲུལ་ལས་ཀྱི་རིག་པ་གི་གཏན་འབེབས་བཟོས་ནས་མཐར་གྲུབ་སྟངས་རྙེད་ས་ཅིག་བཞག་གི་རེད་བ། ད་ཞིབ་འཇུག་པ་ཚང་གི་ཞིབ་འཇུག་བཟོ་འོང་དུས་རིག་པ་ག་རེ་ལ་ཅིག་ཚོད་འཛིན་གི་ཡོད་རེད། ཡང་ན་ལོ་རྒྱུས་ག་འདྲ་ལ་ཚོད་འཛིན་གི་ཡོད་རེད་ཟེར། ལོ་རྒྱུས་དེ་ཡང་གསུང་བ་པོ་ག་འདྲ་ཅིག་ལ་ཚོད་འཛིན་གི་ཡོད་རེད་ཟེར་བ། མཚམས་མཚམས་སུ་ཡང་མདོ་དང་རྒྱུད་སྡེ་ལ་སོགས་པ་ཡང་ཅིག་མེད་པའི་བཟོ་འདྲ་བོ་དང་། དེའང་མ་དག་པའི་བཟོ་འདྲ་བོ་དང་། མཚམས་མཚམས་སུ་ཡང་ཅིག་ཅེས་ཟེར་མ་རེད་ད། མ་དག་ཟེར། ཨོ། དེ་འདྲའི་འདྲ་བོ་ཅིག་གསུངས་འདུག་གི་ར། ད་དྲི་བ་རྡོག་རྡོག་ག་རེ་ཡིན་ལབ་ན། དྲི་བ་ཞུ་ཚར་མ་ཚར། ལགས་སོ་ལགས་སོ། དེ་དྲི་བ་རྡོག་རྡོག་ག་རེ་ཡིན་ན། ཞིབ་འཇུག་ཟེར་བའི་བརྒྱུད་རིམ་གྱི་ཁྲོད་ནས་དཔེར་ན་རིག་པ་ག་བ་འདྲ་བོ་ཅིག་གཏུག་གི་ཡོད་རེད། ཁུངས་ག་བ་ར་ཅིག་གཏུག་གི་ཡོད་རེད། ད་ཨ་ནི། ད་ཡང་ད་དྲི་བ་ལན་ངས་ཞུ་གོ། ད་ལྟ་ཞིབ་འཇུག་ཟེར་དེ་ད་དུང་རྡོག་རྡོག་འདྲ་བོ་ཅིག་བསམ་བློ་བཏང་ཡིན་ས་མ་རེད། ཁོས་ཁོ་རང་མ་འདྲ་བ་མང་པོ་ཡོད་ས་རེད། དཔེར་ན་ང་རང་ཚོ་ད་ལྟ་དགོན་པ་ན་མཇལ་ཡིན་འདི་ལ་ད་གསུང་རབ་ཀྱི་ཞིབ་འཇུག་བྱས་ནས་ང་ཚོ་ཡི་དེང་སང་ཚིག་དོན་རིག་པ་ཟེར་ནས་ད་ཕི་ལོ་ལོ་ཇི་ཟེར་ལབ་ཡོད། ད་འདི་ངས་ང་རང་ཡག་པོ་ཧ་གོ་མེད། ཡིན་ནའི་འདི་གི་བརྒྱུད་རིམ་གྱི་ཐོག་ནས་འགྲོ་འོང་དུས་ང་རང་ཚོ་ལ་ད་འདི་གི་ཁོར་ཡུག་གི་ཐོག་ནས་དཔྱད་པ་བྱེད་འོང་དུས་བརྗོད་བྱ་དང་རྗོད་བྱེད་གཉིས་ཀའི་ཐོག་ནས། བརྗོད་བྱེད་ཁམས་གསང་བ། བརྗོད་བྱ་འདི་གི་སྔོན་ལ་འདི་ནས་ལག་པ་བརྒྱུད་ནས་འདི་ལག་ཆ་ལ་བརྒྱུད་ནས་འགྲོ་དགོས་ཡོད་རེད་ད། འདི་ལག་ཆ་ལ་བརྒྱུད་ནས་འགྲོ་འོང་དུས་ཁྱེད་རང་གསུང་གི་འདུག་བ། སྐབས་རེ་རེད། སྐབས་རེ་ང་རང་ཚོ་ལོག་མཁན་དེ་མ་ལོག་པ་ཆགས་འགྲོ་གི་རེད། ན་ཟུག་ཡོད་རེད། ང་རང་ཚོ་ཨ་ཕའི་ཕོར་པའི་གསང་ཞེན་ཡོད་རེད་བ། འདི་དཀའ་ངལ་ཡོད་རེད། སྐབས་རེ་མ་ལོག་མཁན་ལོག་མཁན་ཆགས་ཀྱི་རེད། སྐབས་རེ་བསམ་བློ་ས་ནས་མ་གོ་འདི་སླེབས་ཀྱི་རེད་སླེབས་ཀྱི་རེད་བ་དེ། ཡིན་ནའི་ད་འདི་སླེབས་དེ་ད་སྐབས་རེ་ཁྱེད་ཀྱི་ད་གི་དགོངས་སེལ་འདི་རེད། སྐབས་རེ་དད་པ་སྐྱེ་བའི་བཟོ་འདྲ། སྐབས་རེ་དད་པ་ཡིད་དཔྱོད་བརླག་པའི་བཟོ་འདྲ་ཞིག་རེད། བྱེད་ཀྱི་རེད། དད་པ་དེ་ག་དུས་ཡིན་ནའི་བེད་སྤྱོད་བཏང་ཡ་དེ་རེད་མི་འདུག་གོ། ཁྱད་པར་དུ་ཡང་གནས་ལུགས་རྒྱུ་མཚན་གཏན་ལ་ཕབ་སྟེ་དད་པ་བེད་སྤྱོད་བཏང་ཡ་ཡོད་མ་རེད། འདི་དེ་དད་པ་བེད་སྤྱོད་བཏང་གནས་ལུགས་རྒྱུ་མཚན་ས་ནས་རག་གི་མ་རེད། མ་རེད། དྲི་བ་དེ་ངས་ག་རེ་ལབ་ན། དེ་ཆགས་དགོས་རེད་ད། ཚད་ཀྱི་འཛིན་ས་དེ་ག་བ་ལ་འཛིན་གི་ཡོད་རེད་ཟེར། རིག་པ་ག་འདྲ་ཅིག་ལ་ཚད་ཀྱི་འཛིན་གི་ཡོད་རེད། ཡིན་ན། ཚད་གཞི་དེ་ཡིག་ཆ་ཟེར་ངས་ད་གིན་ཞུས་པ། ད་ཡིག་ཆ་དེ་འོ་ནི་ཡིག་ཆ་ཁུངས་ལྡན་ག་འདྲ་འདྲ་བོ་ཅིག་ལ་ཚད་ཀྱི་འཛིན་གི་ཡོད་རེད་ཟེར། རྗོད་བྱེད་ཀྱི་ཚིག་དང་པོ་སྔོན་ལ་གཙང་མ་བཟོ། རྗོད་བྱེད་ཀྱི་ཚིག་དེ་གཙང་མ་བཟོ་ཚར་བའི་གཞུག་གུ་འདི་རྗོད་བྱེད་ཀྱི་ཚིག་རེད། འདི་གཙང་མ་བཟོ་ཟེར་ཏེ་བརྡ་དག་གཙང་མ་བཟོ་ཡ་སྐད་ཆ་མ་རེད་ད། ད་མ་རེད་རྒན་ལགས། ད་དེ། རྗོད་བྱེད་ཐ་སྙད་ཡན་ཆད་གཙང་མ་བཟོ་ནས་དེ་ནས་འདི་གི་བརྗོད་བྱ་གི་དོན་འདི་ད་འདི་ཚིག་གཙང་མ་བཟོ་དགོས་རེད་བ། ཚིག་གཙང་མ་བཟོ་བ་དེ་ད་རྒྱུ་ལས་གཉིས་པ་དེ་འདྲ་བོ་རེད་བ། ད་དང་པོ་ཚིག་གཙང་མ་བཟོ་བྱེད་ཀྱི་ཡང་ན། མ་དཔེ་གཏུགས་ནས། རིག་པ་ཅིག་བསྟན་གི་རེད། ཡང་ན་མ་རེད་མ་རེད་མ་རེད། བསྟན་གི་རེད། ཡང་ན་ག་རེ་བསྟན་གི་རེད། ད་འདི་ང་ཚོ་གི་ད་ནམ་རྒྱུན་གྱི་དེ་ནས་འདུ་དོན་ལ་རེ་མེད་དེ་འདུ་བ་ཡོད་པའི་ཞིག་བསམ་བློ་དེ་རེད་བ། འདི་དེ་གི་ད་དངོས་པོའི་གནས་ལུགས་ལ་ཕ་གི་འགྲམ་ལ་ཡང་སླེབས་པའི་དཀའ་ཁག་པོ་བཟོ་གི་རེད། དེ་འདྲ་གི་རིག་པ་ཟེར་དུས་སོ་སོ་གི་བསམ་བློ་ག་རེ་བཏང་བཏང་རེད་བ། འདི་གི་ད་ཕ་གི་ཆེ་ཁྱད་པར་དུ་ཡང་ད་ལྟ་ཞིབ་འཇུག་གི་ལས་ཀ་ལས་མཁན་གྱི་རྟགས་གསལ་བཏང་ནས་རྩ་ནས་རག་གི་མ་རེད་ད། དཔེར་ན་ངས་ད་གིན་ཞུས་ཡིན་པ། ཁྱེད་རྟགས་གསལ་བཏང་ནས་རག་ཟེར་མ་དྲན་མ་གཏོགས། རྟགས་གསལ་བཏང་ནས་རེད་བ། རྫོགས་ཆེན་སྔ་དར་ཕྱི་དར་གྱི་དབྱེ་འབྱེད་བཟོ་ཐུབ་ཡ་ཁོ་ར་མེད་རེད། བྱས་ཙང་གཞི་གྲུབ་ན་རྟགས་གསལ་མི་ཁྱབ་ཟེར་འགྲོ་གི་མ་རེད། ཁྱེད་རང་རིག་པ་དེ་འདི་ན་བསམ་བཏང་གི་འདུག་འོ་ན་ད་ག་རེ་བཟོ་གི་རེད་ཟེར་གཙོ་བོ་དེ་ངས་ད་གིན་ཞུ་གི་ཡིན་རེད། རྗོད་བྱེད་ཀྱི་ཚིག་གི་ཐ་སྙད་བེད་སྤྱོད་དང་ཐ་སྙད་དེ་ག་བ་ནས་བྱུང་འདུག་དོན་ག་རེ་བསྟན་འདུག་དེ་འདྲ་བྱས་ནས་འགྲོ་དགོས་རེད་ཟེར། ང་ཚོ་གི་བློ་གྲོས་དང་ཡིག་ཆ་དང་དུས་ཚོད་དང་གང་ཅིའི་ཐོག་ནས་གནས་སྐབས་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་བབས་ས་རེད་བསམ་པ་བྱས་ནས་དེ་ནས་བཞག་བཞག་ཅིག་རེད། ནོར་སྲིད་ཀྱི་རེད་ད། དེ་ནོར་སྲིད་ཀྱི་རེད་ཟེར་བ་ག་དུས་ནས་ལས་ཀ་ལས་ནས་ལས་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་མཁན་པོ་ཆེས་གསུང་ཡས་གསུངས་སོང་མ་གཞི་ག་རེ་ཟེར་དགོས་རེད། གཏན་ཚིགས་གཅིག་བཀོད་ནས་ལམ་སང་ཡིན་པ་སྒྲུབ་ཐུབ་ཡ་དང་མིན་པ་སྒྲུབ་ཐུབ་ཡ་དེ་ནི་ཡོད་རེད་པས། རྣམ་པ་ཀུན་ཏུ་ཡོད་མ་རེད་ང་ཚོ་ལ། དེ་ཁ་ཅིག་དེ་ན་དེང་སང་གི་མི་དེ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ང་ཡིན་ན་དཔེ་ག་དུས་ནས་detective film ཟེར་བཞག་གི་ཡོད་རེད་བ། ཅིག་ཉེན་རྟོག་པའི་གི་གློག་བརྙན་འདྲ་པོ་ཅིག་རེད་བ། དཔེར་ན་མི་གཅིག་བསད་བཞག་རེད་བ། མི་ག་བ་ཡིན་ཅིག་བསད་བཞག་ཡོད་རེད། ཉེན་རྟོག་པ་མཁས་པ་དེ་ཚོ་ཚུར་ཡོང་རྗེས་ད་བརྟག་ཞིབ་བྱས་ནས། ད་འདི་མི་བསད་མཁན་དེ་ཉེས་པ་ཡོད་མཁན་སུ་རེད་འདུག་ཟེར་དཔྱད་ཀྱི་ཡོད་རེད་བ། བརྟག་ཞིབ་བྱས་ནས་འཚོལ་གྱི་ཡོད་རེད་བ། དེ་འཚོལ་ཡོང་དུས་ཁོ་རང་ཚོ་དངོས་གནས་དྲང་གནས་འདིའི་མི་འདི་བསད་པ་ག་བསད་མཁན་དེ་ཡིན་ལས་ཆེ་སྙམ་པ་ཅིག་གི་གདེང་ཚོད་ཡོད་པའི་གྲུབ་འབྲས་ཅིག་རག་གི་རག་འགྲོ་གི་འདུག་བ། ཡིན་ན་ཡང་འདི་རྒྱུ་མཚན་གཅིག་དེ་ཆུ་ནི་ཡོད་མ་རེད་ད། རྒྱུ་མཚན་ཆུང་ཆུང་མང་པོ་ཅིག་བསགས་ནས་ཕལ་ཆེར་དེ་འདྲ་ཡིན་ལས་ཆེ་སྙམ་པ་ཅིག་འབྱུང་གི་རེད། འབྱུང་གི་ཡོད་རེད། ད་དེ་རེ་ཞིག་ང་རང་ཚོས་ད་ནི་ཡིད་ཆེས་བྱས་བཞག་ཡ་རེད་བ། མ་གཏོགས་ད་དུང་བཟོ་བཅོས་བཏང་ཡ་མེད་པ་དང་ག་རེ་ཟེར་དགོས་རེད། ང་རང་ཚོ་ཆུ་ནས་ནོར་མི་སྲིད་པ་དང་དེ་འདྲ་ཡོང་གི་རེད་པས། རྣམ་པ་ཀུན་ཏུ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་དུང་ལོ་རྒྱུས་དང་མཐུན་པ་འགྲོ་དགོས་ཡ་དེ་ངེས་པ་འདི་རེད། ག་རེ་ཟེར་ན། མཁན་པོ་ཁོ་རང་ཐུགས་ཁག་ཡོད་མ་རེད། ཨ་ནི་ཁྱིམ་ད་ལྟ་དྲི་བ་འདྲི་མཁན་མཁན་པོ་ཁྱེད་རང་ཐུགས་ཁག་ཡོད་མ་རེད། གང་ཡིན་ཟེར་ན། ང་རང་ཚོ་ཡིག་ཆ་འདི་གི་མཛད་པ་པོ་སུ་ཡིན་མ་ངེས་པ་མེད་པ་བྱས་རེད་བ། ཨ་ནི་ཡི་གེ་བཤུ་མཁན་དེ་ཡང་སུ་ཡིན་པ་ངེས་པ་མེད་པ་བྱས། ད་འདྲ་རྣམ་པ་སྣ་ཚོགས་ཡོད་ཙང་ཡིད་ཆེས་ཐུབ་པའི་ལམ་སང་ཡིད་ཆེས་ཆོག་ཆོག་འདྲ་པོ་ཅིག་ཡོང་གི་ཡོད་རེད། ཆུ་ནི་ཡོང་གི་ཡོད་མ་རེད། ཅག་ངས་ག་དུས་ནས་དཔེ་ཅིག་བཞག་གི་ཡོད་པ། དཔེ་དེ་ང་རང་ཚོ་གི་ད་གཞུང་གཅིག་ཡོད་པ་བྱས། འདི་ལ་དགོངས་པ། གཞུང་ལ་དགོངས་པ་གཅིག་ཡོད་པ་བྱས། རྩོམ་པ་པོ་ལ་དགོངས་པ་གཅིག་ཡོད་པ་བྱས། འདི་དེ་དཔེར་ན་འབེན་འདྲ་པོ་གཅིག་ཡིན་པ་ན་ཕར་སྒོར་སྒོར་འདྲ་པོ་ཐིག་འདྲ་པོ་བརྒྱབ་ནས་བཞག་པ་ཡིན་ན་ང་ཚོ་མདའ་འཕེན་མཁན་ནང་བཞིན། མི་ཁ་ཅིག་ཟེར་གྱི་རེད། མདའ་འཕེན་ཡ་ལ་ཨ་ལས་ཁོ་རང་འབེན་ཁོ་རང་ཡོད་མ་རེད་ལབ་ཀྱི་རེད་ད། ད་ཕན་ཆོག་ག་རེ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཁྱེད་ཚོ་དཔེ་ཆ་ལྟ་མི་ལྟ་ཆོག་ས་ཡོད་མ་རེད་ཟེར། གང་ཟེར་གཞུང་ཁོ་རང་ལ་དགོངས་པ་ཁོ་རང་ཡོད་མ་རེད་ལབ་ཀྱི་འདུག་བ། ཡིན་ནའི་ང་ཚོ་ད་ལྟ་ང་ཚོའི་གི་ཁོར་ཡུག་དེ་ལ་ག་རེ་ཟེར་ན། ད་དཔེར་ན་ང་དང་ངའི་རྒན་ལགས་ནི་ད་ལྟ་ང་རང་ཚོའི་ད་ལྟ་ཞིབ་འཇུག་པ་དེ་ཚོས་ད་གཞུང་དེ་ལ་དགོངས་པ་གཅིག་ཡོད་རེད་བསམ་བསྡད་ཀྱི་ཡོད་རེད། ད་དཔེར་ན་རྗེ་བླ་མ་ཡིན་ན་ཁོ་རང་གི་དགོངས་པ་གཅིག་ཡོད་རེད། ཀུན་མཁྱེན་ཆེན་པོ་ཡིན་ན་ཁོ་རང་གི་དགོངས་པ་གཅིག་ཡོད་རེད། ཀུན་མཁྱེན་ཆེན་པོའི་གཞུང་གང་རུང་གཅིག་གི་དགོངས་པ་གཅིག་དེ་འདྲ་ཡོད་ས་རེད་བསམ་པར་ཡིད་ཆེས་ཞེ་དྲག་བྱས་ནས། ང་ཚོ་བདེན་མི་བདེན་དང་རྫུན་མི་རྫུན་གྱི་ང་ཚོ་བདེན་ཆ་ཐོབ་ཡ་ཆེད་དུ་ཞིབ་འཇུག་ཁྱོན་ནས་གནང་རྒྱུ་ཡོད་མ་རེད། དྲི་བ་དྲིས་ལན་དེ་གནང་རྒྱུ་ཡོད་མ་རེད། དེ་ང་ཚོ་བཙལ་བ་བཙལ་ན་དེ་རྫོགས་ཡ་མེད་པ་བཙལ་ཡོད་ར། རྣམ་རྟོག་མ་ཟད་བར་དུ་འཕེལ་ཟེར་གསུང་གི་འདུག་འོ་འདི་ནང་བཞིན་ང་ཚོ་བཙལ་བ་བཙལ་ལོག་གི་ཡོད་རེད། ཡིན་ན་ཡང་དཔེར་ན་བརྗོད་བྱ་གང་རུང་ཅིག་ང་རང་ཚོ་ཅིག་ཕར་དགོངས་པ་ལེན་ཡ་གི་ཆེད་དུ་བཙལ་བ་བཙལ་ལོག་གི་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་དགོས་རེད། ཡིན་ལས་ཆེ་སྙམ་པ་གི་ཅིག་སྒྲུབ་བྱེད་མང་པོ་ཅིག་སྤུངས་ནས་ཡིན་ལས་ཆེ་སྙམ་པ་ཅིག་ཞུས་ན་རེ་ཞིག་འགྲིག་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་བསྟན་པ་འཛིན་སྐྱོང་སྤེལ་ཡ་ལ་ཕན་ཐོགས་ཀྱི་རེད་ཟེར་དགོངས་ཀྱི། དེ་ང་རང་ཚོ་ཚང་མ་གཟབ་གཟབ་གནང་དགོས་ཅིག་ཆགས་ཡོད། ཁྱད་པར་དུ་ངའི་མཁན་པོ་ཁྱེད་རང་ཚོ་ལ་ཐུགས་ཁག་ཡོད་མེད་ཟེར་ཞུ་ཡས་དང་། ཨ་ནི་མཁན་པོ་ཁོ་རང་ངའི་སློབ་ཕྲུག་ཆགས་བསྡད་ཡོད་ར། ཏེས་མ་ལབ་ན་ཏེས་འགྲིག་མ་སོང་། བྱས་ཙང་ང་རང་ཚོ་ལན་རྒྱབ་སྟངས་དང་དེ་ཁོ་རང་ཚོ་གཅིག་པུ་མ་རེད། ང་ཚོའི་ལས་ཀ་ཚང་མ་ཁོང་གིས་འཕྲོ་བརླག་བཏང་བསྡད་ཉེན་ཁ་ཡོད་རེད། ཁོ་དེ་ནས་ལབ་པ་ཡིན་ན། བྱས་ཙང་གཟབ་གཟབ་གནང་དགོས་ཀྱི་རེད། ངས་ག་དུས་ནས་ཞུ་ཡོད་པ་མཁན་པོ་ཁྱེད་རང་གསུང་གི་རེད་བ། གཟབ་གཟབ་གནང་དགོས་ཀྱི་རེད་ཟེར། དེ་དགག་པ་རྒྱག་ཡ་དང་རྩོད་པ་རྒྱག་ཡ་འདི་ཁོ་རང་ལན་ཁོ་རང་རྒྱབ་རྒྱུ་ཡོད་མ་རེད་དེ། དགག་པ་རྒྱག་ཡ་གི་རྣམ་པ་དང་རྩོད་པ་རྒྱག་རྩོད་པ་ཁྱོད་རང་ལ་བྱིན་ལ་ཕྱི་ལོགས་དེ་ནས་རྒྱབ་ཆོག་གི་རེད་བ། ང་ཚོས་ཀྱི་ད་དགོངས་དོན་དེ་རྟོགས་ཡ་གི་རང་སེམས་ཚང་མ་ལ་ཕན་ཐོགས་ཡ་ཐབས་ཤེས་ག་འདྲ་ཡིན་ས་རེད་ཟེར་དེ་འདྲའི་བསམ་བློ་བཏང་ནས་དཔྱད་པ་ཞུས་པ་ཡིན་ན། བློ་སྐྱེད་ཁྱོན་ནས་རག་དཔེ་རག་ད་བསམ་གི་རེད། ང་ཡང་དེ་ནས་བློ་སྐྱེད་མང་པོ་རག་ཁྱེད་ཚོས་རེད་བ། སྤྱན་བསྟར་འདི་གནང་དུས་བློ་སྐྱེད་མང་པོ་རག་སོང་། ཨ་ནི་ཁྱེད་རང་ཚོས་ཏེས་ལྷན་རྒྱས་རྣམ་པ་གཞན་དག་ཡང་གཅིག་གིས་གཅིག་ལ་ཕལ་ཆེར་བློ་སྐྱེད་ཏེས་རག་ཡོད་ས་རེད་བསམ་པའི་གི་དེ་འདྲའི་ཚོར་སྣང་དེ་འདྲ་བྱུང་རོ། ཅི་ད་རང་སེམས་ཚང་མ་གུས་ཞབས་དང་བཅས་པ་བྱས་ནས། ང་ཚོའི་ཡིག་ཆ་ལ་གུས་ཞབས་དགོས་ཀྱི་རེད། གང་ཟག་དེ་ལ་གུས་ཞབས་དགོས་ཀྱི་རེད། ང་ཚོ་གི་སྲོལ་འཛིན་དེ་ལ་གུས་ཞབས་དགོས་ཀྱི་རེད། ཨ་ནི་ང་ཚོའི་བླ་མ་དེ་ཚོ་དང་ཚང་མར་གུས་ཞབས་དགོས་རེད། བླ་མ་དེ་ཚོ་གི་རྒྱབ་སྐྱོར་འགྲོ་ཡ་ཆེད་དུ་ཟེར་གྱི་ཡོད་རེད་ད། རོ། དཔེར་ན་ང་ཚོ་ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་འདྲ་པོ་ཞུ་ཆེད་དུ་བྱས་པ་ཡིན་ན། ཀུན་མཁྱེན་ཆེན་པོའི་གི་གཞུང་དེ་སྤུས་དག་དང་ཁམས་གཙང་བཟོ་ཡ་ལ་རྒྱབ་ལྗོངས་ཡོད་རུ་ཡོད་ཚད་སྤུངས་ནས་ཕར་བརྟན་པོ་འདྲ་པོ་ཅིག་བཟོ་ཡ་གི་དམིགས་ཡུལ་དེ་ནི་སྐྱེ་དགོས་རེད། དེ་འདྲའི་བྱས་པ་ཡིན་ན། ལོ་བརྒྱ་ཕྲག་འགྲོ་ན་ཡང་རིན་ཐང་དེ་ག་རང་བསྡད་བསྡད་ཀྱི་རེད། དེ་མིན་ན་རོ། ང་རང་ཚོའི་གི་སློབ་སྦྱོང་རེད། ང་རང་ཚོ་ག་རེ་ཆགས་སོང་། ང་ཚོའི་གི་སློབ་སྦྱོང་རེད་དེ་བརྗེ་རེས་འགྱིབ་བརྗེ་རེས་ཟ་བ་ནང་བཞིན་ཆགས་འགྲོ་གི་རེད། བྱས་ཙང་ད་ངས་མ་ཞུ་ཀ་མེད་འདྲ་པོ་ཆགས་སོང་། དགོངས་དག་ཟེར་ཞུ་ཡ་ཡིན་ནའི་ཅིག་རང་བཞིན་ཚང་མ་ལ་དེ་ཕན་ཐོགས་ན་གསལ་བཤད་འདྲ་པོ་ཞིག་མ་ཞུ་ཀ་མེད་འདྲ་པོ་མཐོང་སོང་།